བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་9པའི་ཚེས་13རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཤིན་ཏུ་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན་པས། ཁྱེད་རང་ཚོས་ཐུགས་སེམས་སྤྲོ་པོའི་ངང་ནས་གསན་རོགས་གནང་། ཉིན་ཤས་སྔོན་ལ་བལ་ཡུལ་ལ་Gen Zs བྱས་ཨ་ནི་Generation ཟེར་བ་མི་རབས་གསར་པའི་གཞོན་སྐྱེས་དེ་ཚོས་ཨ་ནི་གཞུང་གི་ཨ་ནི་ཟ་སྒོ་ཟ་བྱས་ཁོ་རང་ཚོ་སྒེར་གཅོད་བྱས་བྱས་མི་མང་སྡུག་པོ་མྱངས་བསྡད་བྱས་མི་མང་དེ་ཚོ་ཨ་ནི་འཚོ་བ་སྐྱོ་པོ་ཞེ་པོ་ཅིག་རེད་བ། བལ་ཡུལ་ནང་ཡིན་ན། བྱས་ཙང་ཨ་ནི་དམིགས་བསལ་གྱི་ཨ་ནི་དཔོན་པོ་དེ་ཚོའི་སྤུ་གུས་ཨ་ནི་རྒྱས་སྤྲོས་ལོངས་སྤྱོད་བྱས་པ་དེ་སྤྱི་ཚོགས་དྲ་ལམ་ནང་བླུགས་པ་དང་ཨ་ནི་ཁོ་རང་ཚོའི་དཔོན་པོའི་སྤུ་གུས་ཨ་ནི་སྐར་མ་ལྔ་རྟགས་ཅན་གྱི་མགྲོན་ཁང་ཁོ་རང་བཟོས་འདུག་ཧིལ་ཊོན་ཞེས་པ་དེ་སྤྱི་ཚོགས་དྲ་ལམ་ནང་ལ་ཁོ་རང་ཚོ་ཕྱི་རྒྱལ་ལ་དུག་ལོག་LV ཟེར་དང་ག་རེ་གུ་ཆི་ཟེར་དང་གོང་ཆེན་པོ་ཞེ་པོ་རེད་འདུག་ཡང་འོག་འཇུག་གཅིག་ལས་ཕལ་ཆེར་ཌོ་ལར་3000་4000་5000དེ་འདྲ་ཡིན་པའི་སྐད་ཆ་བཤད་འདུག་དེ་འདྲའི་ཉོ་དུས་ཙམ་པའི་སྒེར་གཅོད་ཅིག་བྱེད་དུས་ཨ་ནི་དེ་རིང་ཁ་སང་སྤུ་གུ་གསར་པ་དུས་རབས་གསར་པའི་གཞོན་སྐྱེས་Gen Z ཁོང་ཚོས་སྤྱི་ཚོགས་དྲ་ལམ་ནང་དེ་ཚོ་ཚང་མ་མཐོང་བྱས་ཨ་ནི་སྤྱི་ཚོགས་དྲ་ལམ་ནང་མར་བཏོན་བཞག་འདུག་བཏོན་བཞག་དུས་ཙམ་པའི་ཡིན་ན་ཨ་ནི་སྒང་གི་དཔོན་རིགས་ཤར་མ་ཨོ་ལི་ལབ་ཞིག་འདུག་སྲིད་བློན་ཁོས་ཨ་ནི་དྲ་རྒྱ་26བཀག་སྡོམ་བྱས་བཞག་ཟེར་བ། གཞོན་སྐྱེས་ཀྱི་ངོ་རྒོལ་དེ་དྲ་རྒྱ་བཀག་ནི་མ་རེད་ཟེར་བ། ཨ་ནི་བལ་ཡུལ་ནང་ལོགས་ལ་ཨ་ནི་སྒེར་གཅོད་བྱས་བྱས་ལྐོག་ཟ་རུལ་སུངས་བྱས་བྱས་པེ་ཤ་ཚང་མ་མི་མང་ལ་མ་རག་པ་བྱས་རེད་བ། ཨ་ནི་མི་མང་ཆེ་ཅིག་འུ་ཐུག་ཐབས་ཟད་བྱས་སོ་སོའི་ལུང་པར་བསྡད་སྙིང་བྲོ་གི་རེད་བ། ཡང་སུ་ཡིན་མིན་ནས་ལས་གོ་སྐབས་མེད་པ་བྱས་རེད་བ། སྐྱོ་ཐག་ཆོད་བྱས་ཨ་ནི་Gulf countries ཟེར་འདུག་བ། ད་དུ་བའི་དང་ཁ་ཆེ་ལུང་པའི་ས་ཆ་དེ་ཚོ་ལ་ཕྱིན་བྱས་ཨ་ནི་གཡོག་པོ་རྒྱུག་ཡ་ཀུ་ལི་རང་རེད་འདུག་བ། བོད་པ་ཕྱིན་ནས་གཡོག་པོ་རང་ནི་གླ་ཆ་ཞེ་དྲག་མེད་པ་བྱས། ནི་མང་ཆེ་ཞིག་རྒྱ་གར་ནང་ད་ང་ཚོ་རྒྱ་གར་བསྡད་མཁན་དེ་ཚོ་ཧ་གོ་རེད་བ། རྒྱ་གར་ནང་ལ་ལས་ཀ་བྱེད་མཁན་དཀའ་ལས་རྒྱབ་མཁན་མང་ཆེ་ནེ་པ་ལི་ཡིན་ལབ་འདུག་བ། བལ་པོའི་མི་རེད་འདུག་བ། ཡང་དེ་བ་ཕྱིན་བྱས་ཨ་ནི་སོ་སོ་ཟླ་བ་གཅིག་དཀའ་ལས་རྒྱབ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 ་ཞོགས་སྔ་ལངས་བྱས་དགོང་ཕྱི་ཉལ་བྱས་པེ་ཤ་དེ་ག་རེ་བྱེད་འདུག་ལབ་ན་ཨ་ནི་ནང་ལ་བསྐུར་བྱས། རི་མི་ཊེན་སི་ཟེར་འདུག་ག་དེ་ལ་ཨིན་སྐད་ནང་རི་མི་ཊེན་སི་ལབ་འདིར་ཤ་ཕྱི་རྒྱལ་ལུང་པ་ནས་པེ་ཤ་བསྐུར་བྱས་རེད་བ། འོང་འདི་ག་ལ་འཚོ་བ་སྐྱེལ་ཏེ་ལུང་པ་འོ་ར་དེ་འདྲ་ཆགས་བསྡད་ཡོད་ས་རེད་བ། བྱས་ཙང་ཨ་ནི་ལུང་པ་སྐྱོ་པོ་ཅིག་ཆགས་དུས་ཙམ་ཨ་ནི་གཞོན་སྐྱེས་དེ་ཚོས་ཨ་ནི་འུ་ཐུག་ཐབས་ཟད་བྱས་རེད་བ། དང་པོ་ཞི་བའི་ཐོག་ནས་ངོ་རྒོལ་བྱས་ཤག་ཡིན་ནའི་ལས་མི་20རེ་19ཞིག་ལབ་འདུག་ཁོང་ཚོ་དམར་གསོད་བཏང་བྱས་དམག་མི་དེ་ཚོ་དཔྲལ་ཀོག་ཁོ་རང་བརྒྱབ་ས་ར། བརྒྱབ་མ་ཟད་གྲོངས་མཁན་མང་ཆེ་ཅིག་ལོ་17སྒྲིག་ཆས་ཁོ་རང་གོན་བསྡད་མཁན་སྤུ་གུ་རྐྱང་རེད་འདུག་ད་འོང་འདུག་བྱེད་དུས་ཙམ་ཨ་སང་ཉིན་དེ་དེ་བས་ཀྱང་སྒེར་ལངས་བྱས་བྱས་བལ་པོའི་གྲོས་ཚོགས་ཤིག་འདུག་གྲོས་ཚོགས་སྒོ་འགྲམ་ཉི་མ་གཉིས་པ་དེ་མི་ཞེ་དྲག་སླེབས་ཡོད་མ་རེད་ཟེར་བ། ད་དཔོན་པོ་དེ་ཚོའི་བསམ་བློའི་ནང་ཨོ་ད་དང་པོ་འོང་ད་མི་19་20བསད་ཚར་བ་ཡིན། ད་གལ་ཞིག་མ་རེད་བསམ་ཡིན་ཟེར་བ། ཡིན་ནའི་ལས་ཟེར་བ་གཞོན་སྐྱེས་Gen Z དེ་ཚོས་ཨ་ནི་ཨོ་བལ་པོའི་དཔོན་པོའི་ནང་ལ་ཕྱིན་བྱས། དཔོན་པོའི་ནང་ཡོད་ད་སོ་སོའི་སྒེར་པའི་ནང་ཡོད་པ་དེ་ཚོ་ལ་ཕྱིན་བྱས་ཨ་ནི་དཔོན་པོ་ཁ་ཤས་ཤིག་ད་ལྟད་མོའི་ནང་ནང་བཞིན་ང་ཚོ་མཐོང་གི་འདུག་བ། ལྟད་མོའི་ནང་ཆུ་ནང་རྒྱུག་འགྲོ་ད་མགོ་ལ་ཧེལ་མེཊ་ཅིག་གོན་བྱས་ཆུ་ནང་རྒྱུག་མི་དེ་ཚོ་ཡར་འཇུས་བྱས་ཉེས་རྡུང་བཏང་བྱས་ད་ལྟ་སྐྱེ་དམན་ཞིག་འདུག་བ། མོ་དཔེ་སྡུག་ཅག་རེད་ཟེར། ད་བལ་ཡུལ་ནང་ཡོད་རྒྱུ་གྲོགས་མོའི་སྒྲུང་བཤད་སོང་ང་ཡང་དཔེ་སྡུག་ཅག་བྱས་སྒེར་གཅོད་བྱས་དམིགས་བསལ་གྱི་ང་ཚོ་བོད་མི་ལ་ཨ་ནི་པ་སེ་མ་རག་ཡ་དང་སྐྱབས་བཅོལ་མ་སྤྲད་ཡ་དང་ད་ལྟ་བོད་པ་ལ་བལ་ཡུལ་ནང་ཡོད་རྒྱུ་བོད་པ་དེ་ཚོ་ལ་དམིགས་བསལ་གྱི་ང་ཚོ་རྒྱ་གར་ནང་ནང་བཞིན་ཨ་དྷར་ཀར་དང་པེན་ཀར་དང་RC དང་IC དང་དེ་ཚོ་མི་འདུག་ག་ཡང་ཁ་སང་ང་རྡ་རམ་ས་ལ་འགྲོ་དུས་ཨ་ནེ་ལགས་འདྲ་བལ་ཡུལ་ནས་ཕེབས་ཤག་RC བཟོ་ག་ཕེབས་ཤག་རེད་པ། ད་ཁོང་ཚོ་དེ་རྒྱ་གར་དེ་མེད་དུས་ཙམ་པ་RC བཟོ་མ་ཐུབ། ཐེངས་མ་བཞི་ལྔ་སླེབས་ཡིན། རྡ་རམ་ས་ལ་འགྲོ་སོང་ཆེ་ཞིག་འདུག་དཀའ་ལས་ཞེ་པོ་ཞིག་འདུག་བལ་ཡུལ་ལ་ནི་པ་སེ་ཅིག་ཡོད་མ་རེད་གསུངས་འདུག་ད་གནས་ཚུལ་དངོས་གནས་རེད་པ། ཡང་འོང་འདི་སྐྱེ་དམན་འདི་བཀག་རེད་ན་ཟེར་གྱི་འདུག་ག་ཡང་ད་ལྟ་བལ་ཡུལ་ནང་མི་ཚོ་སྒྲུང་བཤད་ད། བྱས་ཙང་ཨ་ནི་སྐྱེ་དམན་འདི་དཔེ་སྡུག་ཅག་ཡོད་ཟེར་བ། འདི་ག་ལ་ཨ་ནི་སྒེར་གཅོད་བྱས་བྱས་རེད་པ། ཟ་སྒོ་ཟ་བྱས་དཔེ་མི་ལ་སྡུག་པོ་བཏང་ཡོད་ཟེར། མོས་སྤྱི་ཚོགས་དྲ་ལམ་ནང་གསར་ཁང་ནང་སྐད་ཆ་སྙན་པོ་བཤད་འདུག་མོ་རང་གི་སྐབས་སུ་ནི་ད་འགྱུར་བ་ཆེན་པོ་ཞིག་བཏང་ཡིན་ཟེར་ཞིག་མེད་པས་དེ་འདྲ་བཤད་འདུག་ར། ད་ག་ན་མ་ན་དཔོན་པོ་མང་པོ་ཅིག་ལ་ཉེས་རྡུང་བཏང་ཡ་དང་ཁང་པ་མེ་ལྕགས་བཏང་ཡ་བྱས་སོང་ཨ། ཁང་པ་མེ་ལྕགས་བཏང་ཚར་བའི་རྗེས་སུ་ཁོང་ཚོ་འགྲོ་གི་འདུག་ཡང་ནང་ལོགས་ལ་ཨ་མ་དངུལ་ཁོ་ར་མེ་ལྕགས་ཐེབས་བསྡད་ཤག་པས་དེ་ད། དངུལ་དང་ཚང་མ་མེ་ལྕགས་ཐེབས་བསྡད་འདུག་ཨ། ཕྱེད་ཀ་ཁ་ཤས་ཤིག་ད་ཌོ་ལར་འདྲ། ཕྱེད་ཀ་ཕྱེད་ཀ་འདྲ་ལུང་པ་གཞན་པ་འདྲ་མ་འདྲ་དངུལ་འདྲ་མེ་ལྕགས་ཐེབས་བསྡད་འདུག་ཨ། འོང་འདུག་བྱས་རེད་པ། ད་ག་ན་མ་ད་ཆེས་མཐོའི་ཁྲིམས་ཁང་གྲོས་ཚོགས་དཔོན་པོའི་ནང་མང་པོ་ཅིག་མེ་ལྕགས་བཏང་བ་རེད། དེ་ནས་ལོ་101ཕྱིན་པའི་ཨ་ནི་ཕོ་བྲང་ཞིག་འདུག་རེད་པ། དེ་མེ་ལྕགས་བཏང་འདུག་ཨ། ད་བལ་ཡུལ་གྱི་ལོ་རྒྱུས། བསྡད་མཁན་གྱི་ཨ་ནི་ཕོ་བྲང་ཞིག་འདུག་ར་བ། འོ་དེ་མི་འདྲ་བཏང་ཤག་ད་དེ་སྒྲུང་དེ་ཁྱེད་རང་ཚང་མས་མཁྱེན་གྱི་ཡོད་རེད་པ། ཡ། ཟིང་འཁྲུག་དེ་མཇུག་བསྡུས་བྱས་རེད་པ། ཨ་ནི་གཞོན་སྐྱེས་དེ་ཚོ་ཡིན་ནའི་ལས་སོ་སོའི་རྒྱལ་ཁབ་ལ་ཤ་ཞེན་དང་ལ་རྒྱ་ཡོད་རེད་པ། ཨ་ནི་སོ་སོའི་ལུང་པ་དེ་ཚོ་གཙང་མ་བཟོས་བསྡད་འདུག་བ། བརྙན་ཐུང་མང་པོ་ཞིག་མཐོང་ཡ་འདུག་རེད་པ། དེ་ཡང་སེམས་འགུལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་མེ་སྲེག་བཏང་ལྕགས་ཀྱོག་བྱས་ཨ་ནི་སོ་སོའི་རྒྱལ་ཁབ་ཀྱི་ཆེད་དུ་རེད་པ། མ་འོངས་པའི་ཆེད་དུ་ཅིག་འཐབ་རྩོད་ཅིག་བྱས་ཡོད་རེད། དེ་ནང་ལས་ཨ་ནི་སྤུ་གུ་མང་པོ་ཅིག་གི་ཚེ་སྲོག་མེད་པ་ཆགས་པ་རེད་པ། ཡིན་ནའི་ལས་ད་འདི་ཚར་བའི་རྗེས་སུ་གཞོན་སྐྱེས་ཚང་མ་ལོ་སླེབས་བྱས་ཨ་ནི་གཙང་མ་བཟོས་དང་རྩི་བཏང་དང་ཨ་འདྲས་སེམས་འགུལ་ཐེབས་པའི་ལས་ཀ་ཅིག་བྱས་བསྡད་ཤག་ཟེར་བ། ད་ཁ་སང་སྤྱི་ཟླ་9་པའི་ཚེས་12་ཀྱི་རེས་གཟའ་པ་སངས་རེད་པ། རེས་གཟའ་པ་སངས་ལ་ཨ་ནི་བལ་པོའི་ནང་ལོགས་ལ་ག་རེ་བྱས་འདུག་ལབ་ཡིན་ན། ཨ་ནི་བལ་པོའི་གཞུང་གི་Interim Prime Minister ཟེར་འདུག་ཨ། ཚིག་འདི་གསན་ཨ། Interim Prime Minister. Interim Prime Minister། གནས་སྐབས་ཀྱི་ནི་སྲིད་བློན་ཅིག་བསྐོས་ཤག་ཟེར་བ། Interim ཞེས་པའི་ཚིག་དེ་བཞག་འདུག་ག Interim Prime Minister ཟེར་ན་སྲིད་བློན་ཟེར་བ་རེད་པ། Temporary Head of Government། གནས་སྐབས་ཀྱི་ནི་གཞུང་འདིའི་འགན་འཁྱེར་མཁན་དཔོན་པོ་མཐོ་ཤོས་ཡོད་རེད་པ། འོ་འདི་རེད་ཟེར་བ། ད་ལྟ་ལུང་པ་གཅིག་ལ་ཆ་མཚོན་པ་ཡིན་ན་Prime Minister ཟེར་བ་སྲིད་བློན་ཅིག་ཡོད་རེད། ད་ཡོད་བྱས་ཁོ་ཨ་ནི་དོན་དག་མང་པོ་ཅིག་རྐྱེན་པས་རེད་པ། ཁ་ཤས་ཡིན་ན་སོ་སོའི་སྒེར་པའི་གནས་ཚུལ་ཡོང་སྲིད་རེད། ད་ལྟའི་ཆ་ནས་བལ་ཡུལ་ཆ་མཚོན་པ་ཡིན་ན་ལྐོག་ཟ་རུལ་སུངས་བྱས་བྱས་མི་མང་གིས་ཁོ་དགོངས་པ་ཞུ་བཅུག་པ་རེད། ཡང་འོ་འདུག་སེ་རྐྱེན་པས་ཨ་ནི་ཁོ་དགོངས་པ་ཞུས་པ་རེད། དགོངས་པ་ཞུ་དུས་ཙམ་པས་ད་འདིའི་བར་དུ་ལ་རྗེས་མ་གི་འོས་བསྡུ་བྱས་བྱས་དཔོན་པོ་ཅིག་ཡར་སླེབས་རེད་པ། འདིའི་བར་དུ་དུས་ཚོད་སྟོང་པ་ཞིག་འདུག་ག་འོ་འདི་ལ་ཨ་ནི་རྒྱལ་ཁབ་འདི་སྐྱོང་མཁན་གཞུང་གཅིག་གསར་པ་ཅིག་མ་སླེབས་བར་དུ་ཨ་ནི་གཞུང་འདི་སྐྱོང་མཁན་ཞུ་བ་འོ་འདི་མི་འདི་ལ་Interim ཟེར་འདུག་ར། Interim Prime Minister། བྱས་ཙང་ད་བལ་ཡུལ་ནང་ལོགས་ལ་ད་ལྟའི་ཆ་ནས་ཨ་ནི་གཞུང་འདི་མགོ་རྟིང་སློག་ཚར་བ་ར། འདི་ལ་སྐྱོང་མཁན་འདི་མོ་རང་བཞག་བཞག་མོ་རང་གི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། སུ་ཤི་ལ་ཁར་གི་ཟེར་འདུག་ག་མོ་རང་མིང་། མོ་རང་བལ་པོ་རང་གི་མི་རེད་ཤག་པ། རྒྱ་གར་དང་ཨ་ནི་བལ་ཡུལ་བར་གྱི་ས་མཚམས་རྒྱ་གར་ཐག་ཉེ་པོ་ཞེ་པོ་ཅིག་རེད་ཟེར། མོ་རང་ད་ལྟ་རྒྱ་གར་ནང་ལ་NDTV ཟེར་འདྲ་གི་སང་འདི་ལེན་འདུག་ག་ཡང་བཅར་འདྲི་ཞུས་འདུག་བཅར་འདྲི་ནང་མོ་རང་ཨིན་ཇི་རྒྱག་བྱས་བཤད་འདུག་ར། གུས་མོས་ཉན་པ། འོ་འདི་རེད་ཤག་ཐག་ཉེ་པོ་ཞེ་པོ་ཅིག་རེད་ཤག་པ། ས་ཆ་འདིའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་བི་ར་ཐ་ན་གར་ཟེར་གྱི་རེད་པ། ད་བལ་ཡུལ་ནང་ཡོད་མཁན་དེ་ཚོ་མཁྱེན་གྱི་རེད་པ། བྱས་ཙང་དམིགས་བསལ་གྱི་ནི་མོ་རང་ག་དུས་སྐྱེས་འདུག་ལབ་ཡིན་ན་སྤྱི་ལོ་1952་ཀྱི་སྤྱི་ཟླ་6་པའི་ཚེས་7་ལ་ཨ་ནི་བི་ར་ཐ་ན་གར་མོ་རང་ཌིས་ཊི་རིག་ཟེར་བ་མངའ་སྡེ་དེ་འདྲའི་ཅིག་ལ་སྐྱེས་ཤག་ཟེར་བ། ཨ་ནི་ཤར་ཕྱོགས་ལ་ཡོད་པའི་བལ་ཡུལ་རེད་ཤག་མོ་རང་གི་སློབ་སྦྱོང་འདི་ལ་ཆ་མཚོན་པ་ན་ད་BA ཟེར་གྱི་རེད་པ། འདི་ག་པར་བྱས་འདུག་ལབ་ཡིན་ན་མ་ཧེན་དྲ་མོ་རང་ཀོ་ལེཇ་ལ་སྤྱི་ལོ་1972་བལ་ཡུལ་ནང་གི་གཙུག་ལག་སློབ་གཉེར་ཁང་ཅིག་ལ་སློབ་སྦྱོང་གནང་ཤག་ཟེར་བ། མཱ་སི་ཊར་འདི་ནི་Political Science ཟེར་བ་ཆབ་སྲིད་སྒང་ལ་སློབ་སྦྱོང་གནང་ཤག་རེད་པ། ད་ལྟ་Banaras Hindu University ཞེས་པ་ཅིག་ཡོད་པ་རྒྱ་གར་ནང་ལ་ཝཱ་ར་ཎ་སི་ལ་འོ་འདི་ལ་སློབ་སྦྱོང་གནང་ཤག་དེ་སྤྱི་ལོ་1975་ལ་ཨ་ནི་འདི་ག་སློབ་སྦྱོང་གནང་ཤག Banaras Hindu University ཞེས་པ་འདི་ད་རྒྱ་གར་རྒྱལ་ཡོངས་ལ་ཨ་ནི་སྐད་གྲགས་ཆེན་པོ་དང་རྒྱ་གར་རྒྱལ་ཡོངས་ནང་རྙིང་ཤོས་ཀྱི་ཀོ་ལེཇ་སློབ་གྲྭ་ཆེན་པོ་ཅིག་རེད་པ། འདི་ག་འདྲ་འདུག་ལབ་ཡིན་ན་ས་ཆ་འདི་ག་པར་འདུག་ཞུས་པ་ཡིན་ན་ད་ལྟ་ཝཱ་ར་ཎ་སི་ཡོད་པ་ཨུ་ཏར་པར་དེ་ཤི། འདི་ཨ་ནི་ཀོ་ལེཇ་འདི་སྤྱི་ལོ་1916་གི་ཨ་ནི་སྤྱི་ཟླ་2་པའི་ཚེས་4་ལ་ཨ་ནི་བཙུགས་ཀྱོག་ཅིག་རེད་ཤག་ད་ལྟ་བར་དུ་ལོ་109་ཕྱིན་པའི་སློབ་གྲྭ་རྙིང་པ་རྙིང་པ་ཞིག་རེད་ཤག་འོ་འདི་ནང་ལོགས་མོ་རང་གིས་ཨ་ནི་Political Science ཟེར་བ་ཆབ་སྲིད་སྒང་ལ་སློབ་སྦྱོང་གནང་ཤག་དེ་ནས་མོ་རང་སློབ་གྲྭ་ཐོན་ཚར་བའི་རྗེས་སུ་རེད་པ། Banaras Hindu University ཞེས་པ་ནས་ཕར་བལ་ཡུལ་ལ་ཕར་ལོག་རྗེས་ག་རེ་གནང་འདུག་ལབ་ཡིན་ན་Law Degree ཟེར་བ་ཁྲིམས་སྒང་ལ་སློབ་སྦྱོང་གནང་ཤག་རེད་པ། LLB ཟེར་འདུག་པ། འདི་བལ་ཡུལ་ནང་ཡོད་པའི་གཙུག་ལག་སློབ་གཉེར་ཁང་ཅིག་རེད་ཤག་འདི་ཏིར་པུ་ཝན་ཞེས་པ་འདིར་སློབ་སྦྱོང་གནང་ཤག་དེ་དུས་ག་དུས་འདུག་ལབ་ཡིན་སྤྱི་ལོ་1978་རེད་ཤག་ཟེར་བ། འོ་འདུག་བྱས་ནས་ཨ་ནི་མོ་རང་ད་སློབ་གྲྭ་འདི་རྒྱབ་ལྗོངས་ཡིན་ནའི་འདྲ་ཁྲིམས་དང་ཨ་ནི་ཆབ་སྲིད་སྒང་སློབ་སྦྱོང་གནང་འདུག་ག་ཡང་སློབ་སྦྱོང་གནང་རྗེས་མོ་རང་གིས་ག་རེ་གནང་འདུག་ལབ་ཡིན་ན་སྤྱི་ལོ་1979་ནང་ལ་བའི་ཐར་ན་གར་ལ་ཞིག་འདུག་ག་འོ་འདི་ལ་ཨ་ནི་ཁྲིམས་ཀྱི་ལས་ཀ་གནང་ཤག་ཟེར་བ། ནས་ག་ལེ་ག་ལེ་ཨ་ནི་མོ་རང་ཁྲིམས་རྩོད་པ་རྒན་པ་ཅིག་ཆགས་ཤག་ཟེར་བ། དེ་རྗེས་ནས་མོ་རང་2009་ནས་བྱས་རེད་པ། ཨ་ནི་ཁོ་རང་ག་རེ་བྱེད་འདུག་ལབ་ན་ཁྲིམས་དཔོན་Supreme Court ཟེར་བ་ཆེས་མཐོའི་ཁྲིམས་ཁང་ནང་ལོགས་ལ་ཁྲིམས་དཔོན་གྱི་ཕྱག་ལས་ཅིག་གནང་ཤག་ཟེར་བ། ཨ་ནི་2016་གི་སྤྱི་ཟླ་7་པ་ནས་བྱས་མོ་རང་རེད་པ། ཨ་ནི་Chief Justice of Nepal ཟེར་འདུག་ག་ཁྲིམས་དཔོན་ཆེན་པོ་ཅིག་ཆགས་ཤག་རེད་པ། ད་དེ་མཚོན་པ་ཡིན་ན་བལ་ཡུལ་ནང་ལོགས་ལ་ཨ་ནི་ཁྲིམས་རྩོད་པ་ཆེ་ཤོས་དེ་ཨང་དང་པོ་རེད་ཤག་རེད་པ། བུད་མེད་ཅིག་ཆགས་པ། འོ་འདུག་བྱས་ནས་2017་ལོ་ལ་ཨ་ནི་འདི་བྱས་རེད་ས་རྒས་ཡོལ་ཞུས་རེད་ཟེར་གྱི་རེད་པ། ཡང་ཁ་ཤས་ཀྱིས་ཡིན་ན་མོ་རང་རྐུབ་བཀྱག་དེ་ནས་ཕུད་པ་རེད། སས་པེན་ཌི་ཟེར་གྱི་འདུག་པ། ཕུད་པ་རེད་ཟེར། ག་ཅི་ལབ་ན་མོ་རང་གི་གོ་གནས་འདི་ག་ཡོད་པའི་སྐབས་སུ་རེད་པ། ཨ་ནི་ཀོ་རབ་ཤན་ཟེར་བ་ལྐོག་ཟ་རུལ་སུངས་དང་ཨ་ནི་དྲང་བདེན་མེད་པའི་སྤྱི་ཚོགས་དང་དེ་ཚོ་ཚང་མ་ལ་ངོ་རྒོལ་བྱས་བྱས་དེབ་ཅིག་བཏོན་ཤག་རེད་པ། ད་མོ་རང་གི་མི་ཚེ་ནང་ལ་བཙོན་ཁང་ལ་འགྲོ་མྱོང་འདུག་རེད་པ། དེབ་བཏོན་མྱོང་འདུག་དེ་ནང་བཞིན་གྱི་ད་ལྟ་པན་ པན་ཆ་ཡད་རི་ཇིམ་ལབ་ཞིག་འདུག་བ། དེའི་སྒང་ལ་ངོ་ལོག་བརྒྱབ་བྱས་མགོ་རྟིང་སློག་ཡ་བྱུང་བ། ད་ག་འདྲ་ཆབ་སྲིད་ཀྱི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཤག་རེད་བ། ཁོ་རང་གིས་དེབ་ཅིག་བྲིས་ཤག་བལ་ཡུལ་གྱི་ཡི་གེ་ནང་རེད་བ། ཀ་ར་ཞེས་པ་ཞིག་འདུག་དེ་ནེ་པ་ལི་ལེང་གུ་ཨེཇ་ཟེར་འདུག་ནོ་ཝེལ་རེད་ཤག་ར། རྩོམ་ཅིག་དེ་ག་རེ་འདུག་ལབ་ཡིན་ན་2019་ལོ་ལ་མར་འགྲེམས་སྟོན་གནང་ཤག་ཟེར་བ། དེ་ག་རེ་དང་འབྲེལ་བ་རེད་འདུག་ལབ་ན་བུ་མོ་ཅིག་རེད་ཤག་ར་བ། Chief Justice in Nepal ཟེར་བ། བུ་མོ་ཁྲིམས་རྩོད་པ་ཅིག་མོ་རང་གི་མི་ཚེའི་ནང་སྡུག་པོ་མྱངས་སྐྱོ་དང་ཨ་ནི་ལས་ཀ་ལ་དྲང་བདེན་མེད་སྐྱོ་རེད་བ། ཨ་ནི་རྒྱལ་ཁབ་དེའི་ནང་ལོགས་ལ་ཟ་སྒོ་ཟ་བྱས་ཨ་ནི་དྲང་བདེན་མེད་སྐྱོ་སྐོར་བྲིས་ཤག་ཟེར་བ། དེབ་དེ་ཨ་ནི་ཀ་ར་ལས་ཞེས་པ་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཕྱིན་ཤག་དངོས་གནས་བྱས་ན་སྒྲུང་འདི་འདིར་ས་མོ་རང་ལ་གཞི་བཞག་ནས་བྲིས་པ་རེད་ས། འོང་འདུག་བྱས་ད་ག་འདམ་ད་འདུག་ལྟ་དུས་ཙམ་པའི་ཕྱིར་བལྟས་ལྟ་དུས་ཨ་ནི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ད་མོ་རང་དྲང་བདེན་གྱི་ཨ་ནི་དཔོན་རིགས། ཁྲིམས་རྩོད་པ་ཅིག་རེད་ཤག་རེད་པ། བྱས་ཙང་ཨ་ནི་ད་ལྟའི་ཆ་ནས་ཨ་ནི་བལ་ཡུལ་ལ་ད་རྙོག་དྲ་བྱུང་པའི་སྐབས་སུ་རེད་པ། ཨ་ནི་གཞུང་འདི་འཛིན་མཁན་མེད་དུས་ཙམ་པའི་གནས་སྐབས་ཀྱི་སྲིད་བློན་མོ་རང་བཞག་བཞག་ཞུ་ཡ་ཡིན་རེད་པ། ད་མོ་རང་དང་འབྲེལ་བའི་ལོ་རྒྱུས་ཧང་སང་རིང་པོ་འདུག་ཁྱེད་རང་ཚོ་དུས་ཚོད་ཡོད་པ་ཡིན་ན་སོ་སོས་འདུག་བྱས་གཟིགས་ན་ད་ཡག་ཤོས་རེད་པ། ད་ངས་གསར་ཁང་ཁག་ལ་གནས་ཚུལ་བཀོད་རྒྱུ་དེ་ཏིས་ཏིས་ཞིག་མར་བཤད་བཞག་དགོས་རེད་པ། ཡང་གཏིང་ཟབ་པོ་འདི་ངས་འགྲོ་གི་མ་རེད་པ། གཏིང་ཟབ་པོ་ཕྱིན་པ་ཡིན་ན་ཡང་ཆུ་ཚོད་གཅིག་གཉིས་ནང་ལ་ཨ་ནི་བཤད་ཚར་ཡ་ཡོད་མ་རེད་ལ། ནི་སློབ་སྦྱོང་ལོ་མང་པོ་མང་པོ་བྱེད་དགོས་རེད་པ། ཡང་ལོ་10་20་སློབ་སྦྱོང་བྱས་བྱས་གཞི་ནས་གཏིང་ཟབ་པོ་བཤད་ཐུབ་རེད་པ། བྱས་ཙང་ངས་ཨ་ནི་གསར་འགྱུར་འདི་གནས་ཚུལ་འདི་མཁོ་སྤྲོད་ཞུ་དགོས་རེད་མ་གཞི་ཉམས་ཞིབ་བྱས་བྱས་ཅིག་སྤྱི་ཚོགས་ནང་ལ་སྤེལ་ཡ་འདྲ་མ་རེད་ཟེར། ཡང་གུས་མོས་གསར་འགྱུར་བཤད་དུས་ཙམ་པས་ཨ་ནི་སྒེར་ལ་ཡི་གེ་བཏང་མཁན་བཟོ་དང་གཤེ་གཤེ་བཏང་མཁན་བཟོ་འདྲ་མང་པོ་འདུག་ག་དེ་རིང་ཁ་སང་ཁྱོད་རང་སྐད་བཤད་རྒྱུ་འདི་གཏིང་ཟབ་པོ་ཉམས་ཞིབ་བྱེད་ཀྱི་མི་འདུག་ཟེར། ད་ཁྱེད་རང་གི་གསར་འགྱུར་བཤད་རྒྱུ་འདི་ག་རེ་ཟེར་འགྲིག་མི་འདུག་མདོག་མདོག་བཤད་ཀྱི་འདུག་ག་བྱས་ཙང་གལ་སྲིད་ཁྱེད་རང་ཚོ་ཡང་སོ་སོ་གཏིང་ཟབ་པོ་མཁྱེན་སྙིང་བྲོ་བ་ཡིན་ན་སོ་སོ་དུས་ཚོད་བཏང་བྱས་རེད་པ། ད་དེ་རིང་ཁ་སང་དྲ་རྒྱའི་དུས་ཚོད་རེད། གནས་ཚུལ་ཅིག་སྔོག་སྙིང་བྲོ་བ་ཡིན་ན་གང་བསྡད་འདུག་ག་སོ་སོའི་མཛུབ་གུ་འགུལ་སྐྱོད་བརྒྱབ་མ་བརྒྱབ་ད་དུས་ཚོད་བཏང་མ་བཏང་ཞིག་རེད་པ། འོ་འདྲ་རེད་ཞུ་ཡིན་རེད་པ། དེ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་གྱི་སྲིད་འཛིན་གསར་པ་ཁོང་ལ་འཚམས་འདྲི་བསྩལ་གནང་བའི་བཀའ་སློབ་ཞིག་འདུག་འདི་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སུ་ཤི་ལ་ཁར་གྷི་མཆོག་བལ་ཡུལ་གྱི་སྲིད་བློན་དུ་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད། དེ་ཡང་འཚམས་འདྲིའི་གསུང་འཕྲིན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྒྱུས་ཐོག་ནས་བོད་མི་དང་བལ་པོའི་དབར་འབྲེལ་ལམ་དམ་ཟབ་ཡོད་སྐོར་བཀའ་སྩལ་ཞིང་། སྤྱི་ལོ་1959་ལོར་བོད་མི་རྣམས་བཙན་བྱོལ་དུ་གྱར་དགོས་བྱུང་རྗེས། བལ་ཡུལ་གཞུང་མང་གཉིས་ནས་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་སྦྱོར་བཞིན་པ་དེ་དྲིན་ཆེན་པོ་ཡིན་ཞེས་དང་། བལ་ཡུལ་དུ་གནས་སྡོད་བོད་མི་ཉུང་ཤས་ལས་མེད་ཀྱང་། གནས་ཡུལ་གཞུང་གི་དཔལ་འབྱོར་གོང་འཕེལ་ཐད་ཕན་གྲོགས་ཡོང་གི་ཡོད་ཅེས་ཐུགས་ཡིད་ཆེས་མཛད་འདུག་གཞན་ཡང་། འདས་པའི་ལོ་ཤས་ནང་བལ་ཡུལ་དུ་གང་ཅིའི་ཐད་ནས་ཡར་རྒྱས་གོང་འཕེལ་དུ་ཕྱིན་པ་དང་། གྲུབ་འབྲས་དེ་དག་དོན་དངོས་སུ་ཁྱབ་ཁོངས་ཉམ་ཐག་འཁོས་ཞན་དང་དགོས་མཁོ་ཅན་གྱི་མི་མང་གི་འཚོ་བའི་གནས་སྟངས་ཡར་རྒྱས་སུ་གཏོང་ཐུབ་རྒྱུ་ནི་དེ་བས་ཀྱང་དོན་སྙིང་ལྡན་པ་ཞིག་ཡིན་སྐོར་བཀའ་སྩལ་ཏེ། གསར་འགོད་སྲིད་བློན་མཆོག་ནས་ད་ལྟའི་དཀའ་ཚེགས་ཆེ་བའི་དུས་སྐབས་འདིར། ཁྱབ་ཁོངས་མི་མང་གི་མངོན་འདོད་འགྲུབ་ཐུབ་པའི་ཐུགས་སྨོན་མཛད་ཡོད་པ་བཅས་སོ། འོན་ཀྱང་ཤག་ཁོ་རང་ཚོ་སྐྱབས་མགོན་རིན་པོ་ཆེ་མཆོག་གིས་འཚམས་འདྲི་གནང་ཤག་ད་ལྟ་བལ་ཡུལ་ནང་ལ་གནས་སྐབས་ཀྱི་སྲིད་བློན་གསར་པ་བསྐོས་གནང་རྒྱུ་ཁོང་ལ། བལ་ཡུལ་དང་འབྲེལ་བའི་གསར་འགྱུར་འདྲ་རེད་ཤག་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཨ་ནི་North East ཟེར་བ་བྱང་ཤར་གྱི་ལུང་པ་ལ་ཐད་ཤག་ཟེར་བ། ཨ་ནི་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དེ་རིང་རྒྱ་གར་གྱི་གསར་ཁང་མང་པོ་ཅིག་གིས་གནས་ཚུལ་སྤེལ་བ་ལྟར་ན། དེ་ནང་བཞིན་གྱི་རྒྱ་གར་གྱི་སྲིད་བློན་མོ་དི་ཁོ་རང་གི་X སྒང་ལ་བརྙན་ཐུང་མང་པོ་ཅིག་མཐོང་ཡ་འདུག་རེད་པ། ཁོ་རང་ད་ག་པར་ཐད་འདུག་ལབ་ཡིན་ན། ག་དུས་ཐད་འདུག་ལབ་ཡིན་ན། དེ་རིང་རེད་ཤག་རེད་པ། 2025་སྤྱི་ཟླ་9་པའི་ཚེས་13་ལ་ག་པར་ཐད་འདུག་ལབ་ཡིན་ན། མ་ནི་པུར་རེད་པ། རྒྱ་གར་གྱི་མངའ་སྡེ་མ་ནི་པུར་བྱང་ཤར་ལ་ཡོད་པའི་ཨ་ནི་ད་རི་བྱས་ཆུ་བྱས་སྐད་གྲགས་ཆེན་པོ་རེད་པ། མི་ཛོ་རམ་བྱས་རེད་པ། འོ་དེ་ལ་ཐད་ཤག་ཟེར་བ། 2023་སྤྱི་ཟླ་5་པའི་ནང་ལོགས་མི་རིགས་དབྱེ་འབྱེད་ཀྱི་ཨ་ནི་དྲག་སྤྱོད་ཅིག་བྱུང་འདུག་ག་ཡང་མ་ནི་པུར་ནང་ལོགས་ལ། འོ་འདི་བྱུང་ཚར་བའི་རྗེས་སུ་ཨ་ནི་ཐེངས་དང་པོ་ད་རྒྱ་གར་གྱི་དཔོན་རིགས་མཐོ་ཤོས་ཅིག་རེད་པ། མངའ་སྡེ་དེ་ལ་ཐད་པ་རེད་ཟེར་བ། ཁོ་རང་གིས་གཏམ་བཤད་གནང་ཤག་རེད་པ། མ་ནི་པུར་ནང་ལོགས་ལ་མི་མང་པོ་ཅིག་འཛོམས་བྱས་ཨ་ནི་X སྒང་ལ་མཇལ་འདུག་ཨ་ནི་ག་རེ་གསུངས་འདུག་ལབ་ཡིན་ན། མ་ནི་པུར་འདི་ཨ་ནི་ནང་ལོགས་ལ་དྲག་སྤྱོད་བྱས་བྱས་པ། ནང་ལོགས་ལ་ནང་འཁྲུག་རྒྱག་པ་རེད་པ། འོ་འདི་མ་བྱེད་རོགས་བྱེད་ཟེར་བ། ཨ་ནི་དེ་ནས་ད་displace ཁ་སང་ཉི་མ་དམག་བརྒྱབ་དུས་2023་ལ་མི་མང་པོ་ཅིག་གིས་ཨ་ནི་སོ་སོའི་བསྡད་ས་དེ་ནས་གནས་སྤོས་བྱེད་དགོས་ཁེལ་བ་རེད་པ། གནས་སྤོས་བྱེད་རྒྱུ་དེ་ཚོ་ལ་ཨ་ནི་རོགས་སྐྱོར་བྱས་བྱས་པ། རྒྱ་གར་གཞུང་གིས་ཁང་པ་ཡང་བསྐྱར་རྒྱབ་ཡས་དང་ཨ་ནི་དེ་ཚོ་ལ་ཨ་ནི་དཔལ་འབྱོར་ཐོག་ནས་རོགས་སྐྱོར་བྱེད་ཀྱི་ཡིན་འོ་འདུག་གསུངས་ཟེར་བ། དེ་ནས་མ་ནི་པུར་ནང་ ནང་ལོགས་ལ་ཨ་ནི་ཡར་རྒྱས་བཏང་ཡ་ཞིག་མེད་པའི་ཌི་ཝེ་ལོབ་མེན་ཊི་ཟེར་བ་ཡར་རྒྱས་བཏང་ཡ་ལ་ཨ་ནི་པོ་རོ་ཇེཀ་ཀ་རོ་8000་ཟེར་གྱི་དེ་འདྲས་ཀྱི་ཨ་ནི་འགྱུར་བ་བཏང་ཤག་འགྱུར་བ་ག་རེ་བཏང་འདུག་ལབ་ཡིན་ན། ལམ་ཁ་བཟོ་ཡ་བྱས་སྨན་ཐོག་ནས་ཨ་ནི་སྨན་གྱི་ཀོ་ལེཇ་ཟེར་བ་སྨན་གྱི་ཨ་ནི་སློབ་གྲྭ་ཆེན་པོ་བཙུགས་ཡ་བྱས་རེད་བ། མེ་ཌི་ཀལ་ཀོ་ལེཇ། དེ་ནས་ITSEZ་ཟེར་འདུག IT་རེད་བ། ད་དེ་རིང་ཁ་སང་ཀམ་པུ་ཊར་སྒང་སློབ་སྦྱོང་བྱས་དེ་དེ་ཚོའི་སྒང་བྱས། མ་ནི་པུར་ནང་ལོགས་ལ་ཡར་རྒྱས་ཞེ་པོ་ཅིག་བཏང་ཡ་གི་བཀའ་མོལ་གནང་ཤག་ཟེར་བ་དེ་རིང་། དེ་ཁོ་རང་གིས་ད་ཊྲའི་བལ་ཟེར་བ་ལྷོ་པའི་ལུང་པ་ཅིག་རེད་བ། འོང་དེ་ལ་ཨ་ནི་ཡར་རྒྱས་ཞེ་པོ་ཅིག་བཏང་གི་ཡིན་ཟེར་ནས་དེ་རིང་དམ་བཅའ་བཞག་ཤག་ཟེར་བ། ཁོང་གིས་ད་དུང་ག་རེ་གསུངས་འདུག་ལབ་ཡིན་ན། ནོར་ཐི་ཨིསི་བྱང་ཤར་གྱི་ལུང་པ་དེ་ཡར་རྒྱས་ཕྱིན་པ་ཡིན་ན་རྒྱ་གར་ལ་ཧང་སང་གི་ཨ་ནི་གལ་ཆེན་པོ་ཅིག་རེད། གལ་ཁག་ཆེན་པོ་ཅིག་རེད་ཟེར་ནས་གསུངས་ཤག་སྲིད་བློན་མོ་དི་གིས་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟ་བལ་ཡུལ་གྱི་གནས་སྐབས་ཀྱི་སྲིད་བློན་ཞུས་པ་ཁོ་རང་གི་མིང་ལ་སུ་ཤི་ལ་ཁར་ཀི་རེད་པ། མོ་རང་ཡིན་ནའི་ལས་ཨ་ནི་བུད་མེད་ཅིག་ཨ་ནི་བལ་ཡུལ་གྱི་ཨ་ནི་སྲིད་བློན་དང་པོ་དེ་ཆགས་བསྡད་ཡོད་རེད་ཟེར་བ། བྱས་ཙང་བུད་མེད་ཀྱི་ནུས་སྟོབས་སྤེལ་ཡས་ལ་ཨ་ནི་མོ་རང་ལ་དཔེ་བཞག་བྱས་རེད་པ། ཨ་ནི་མ་ནི་པུར་ནང་ཡོད་ཡོད་ཀྱི་བུད་མེད་དེ་ཚོ་ལ་ནུས་སྟོབས་སྤེལ་ཡས་ཀྱི་གཏམ་བཤད་གནང་ཤག་དེ་ནས་ཁོ་རང་ད་མི་ཛོ་རམ་ལ་ཐེབས་ར། ཡང་མི་ཛོ་རམ་ལ་ཐེབས་དུས་ཙམ་པ་ཨ་ནི་སྲིད་བློན་མོ་དི་གིས་ག་རེ་གསུངས་འདུག་ལབ་ཡིན་ན། མོ་དི་གིས་ག་རེ་གནང་འདུག་ལབ་ཡིན་ན། དབུ་འབྱེད་ཀྱི་མཛད་སྒོ་ཞིག་ཚོགས་གནང་ཤག་ད་འདི་ག་རེ་འདུག་ལབ་ཡིན་ན། མི་ཛོ་རམ་ནས་བྱས་ལྡི་ལི་བར་དུ་འགྲོ་ཡས་ཀྱི་རཱཇ་དྷ་ནི་ཨེགས་པི་རེ་སི་ལབ་ཞུ་བ་རི་ལི། འོ་དེ་དབུ་འབྱེད་མཛད་སྒོ་གནང་ཤག་ཟེར་ར། ད་དེ་མཚོན་པ་ཡིན་ན་མི་ཛོ་རམ་ནང་ལོགས་ཀྱི་ཨ་ནི་རི་ལི་དང་པོ་དེ་རེད་ཟེར། First Railway Line ཟེར་འདུག་བ། འོ་དེ་ལ་ཨ་ནི་ཁོ་རང་དེ་རིང་ཐད་བྱས་རེད་བ། སྤྱི་ཟླ་9་པའི་ཚེས་པ་13་ལ་དབུ་འབྱེད་མཛད་སྒོ་ཚོགས་ཤག་ཟེར་བ། སྲིད་བློན་མོ་དིས་ག་རེ་གསུངས་འདུག་ལབ་ཡིན་ན། ཕ་གི་ལ་བསྡད་མཁན་གྱི་མི་སེར་གྱི་འཚོ་བ་ཡར་རྒྱས་བཏང་ཡ་བྱས་རེད་བ། དམིགས་བསལ་གྱི་ཨ་ནི་ཞིང་པ་མང་པོ་ཡོད་རེད་བ། ཞིང་པ་དེ་ཚོའི་འཚོ་བ་ཡར་རྒྱས་བཏང་ཡ་དང་ཨ་ནི་ཞིང་ལས་སྒང་ལ་ད་དེང་དུས་དང་འབྲེལ་བྱས་རེད་བ། ཡར་རྒྱས་བཏང་ཡ་བྱས། དེ་ནས་ཚོང་མང་པོ་ཅིག་རྒྱབ་ཡས་བྱས་རེད་བ། ད་ལྟ་ཚོང་རྒྱབ་དང་རྒྱབ་བཞིན་པ་དེ་ཚོ་ལས་ཨ་ནི་མུ་མཐུད་བྱས་ཚོང་རྒྱབ་ཅིག་རྒྱ་ཆེ་རུ་བཏང་ཡ་དང་དེ་འདྲས་ཀྱི་རོགས་པ་བྱས་བྱས་རི་ལི་དེ་ཡོད་པ་ཡིན་ན་ཁོ་ཚོའི་ཅ་ལག་དབོར་ཆོག་ཆོག་ཡོད་རེད་བ། ལྡི་ལི་དབོར་ནས་ག་བ་རྒྱ་གར་ས་ཆ་མང་པོ་ཅིག་ལ་དབོར་ཐུབ་རེད་བ། འོ་དེ་འདྲས་ཀྱི་རོགས་པ་བྱས་ཡིན་ལབ་ཤག་ཨ་ནི་རི་ལི་དེ་གོང་དུ་ཞུས་ཚར་བ་ནང་བཞིན་ཨ་ནི་མི་ཛོ་རམ་ནང་ལོགས་ལ་འགྱུར་བ་ཆེན་པོ་ཞིག་འགྲོ་ཡ་རེད་བ། ཡག་གི་ཕྱོགས་ནས་འགྱུར་བ། དཔལ་འབྱོར་ཐོག་ནས་ཡིན་ནའི་འདྲ་མིའི་འཚོ་བ་ཡར་རྒྱས་འགྲོ་ཡ་ཆེད་དུ་ཡིན་གསུངས་ཤག་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་དེ་ནི་མོ་དི་མཆོག་ནི་བྱང་ཤར་གྱི་ས་ཆ་ལ་ཐད་བྱས་ཡར་རྒྱས་ཞེ་པོ་ཅིག་གཏང་གི་ཡིན་གསུངས་འདུག་བ། གཏམ་བཤད་གནང་ཤག་གཏམ་བཤད་ཆ་ཚང་གསན་ཡིན་ན་ནི་དྲ་རྒྱའི་ནང་འདུག་ཞུ་ཡ། ཁྱེད་རང་ཚོས་ནི་ལྷོད་ལྷོད་བྱས་གསན་རོགས་གནང་ཟེར་བ། དེ་ནང་བཞིན་གྱི་བལ་ཡུལ་ནང་ལ་ད་སྲིད་བློན་ཡག་པོ་ཅིག་རག་ཐུབ་པའི་སྨོན་ལམ་ཞུ་ཡིན། ད་དཔོན་པོ་ཡག་པོ་ཅིག་རེད་བ། དྲང་བདེན་བྱེད་མཁན། ཨ་ནི་མི་མང་ལ་ཕྱི་གསལ་ནང་གསལ་བྱེད་མཁན། མི་མང་ལ་དངོས་གནས་ཁོ་རང་ཨ་ནི་ལྐོག་ཟ་རུལ་སུངས་མ་བྱེད་མཁན་ཅིག་རེད་བ། མི་མང་ལ་དངོས་གནས་ཁོ་རང་བསམ་བཏང་ཐུབ་མཁན་དཔོན་པོ་ཡག་པོ་ཞིག་རག་ཤོག་ད་ལྟའི་ཆ་ནས་སུ་ཤི་ལ་ཁར་ཀི་ཞེས་པ་དེ་ཨ་ནི་གནས་སྐབས་ཀྱི་དཔོན་པོ་རེད་འདུག་ག་ཡང་སྲིད་བློན་རེད་འདུག་ག་ད་ཅི་བྱས་ན་ཡང་མུ་མཐུད་བྱས་ཨ་ནི་མོ་རང་སྲིད་བློན་ཆགས་སྲིད་རེད་བ། འོས་བསྡུ་བྱས་བྱས་རེད་བ། ག་ན་མ་ད་ཨ་འདྲ་རེད་ཤག་ཨ་ནི་གོ་ལ་ཁྱོན་ཡོངས་ལ་ཨ་ནི་ཞི་བདེ་དང་དམག་འཁྲུག་ནད་ཡམས་སོགས་མ་ཡོང་པ་ཤོག་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བ་ཤོག་ཨ་ནི་སྨོན་ལམ་རྒྱ་ཆེ། དེ་རིང་གི་བརྙན་ཐུང་འདིར་མཇུག་བསྡུ་ཡ་ཡིན། གསན་གཟིགས་གནང་བ་ཐུགས་རྗེ་ཆེ། ཞུ་གོ།